བཀྲ་ཤིས་བདེ་ལེགས། ད་ལྟའི་དུས་འདིར་བོད་མིའི་ལྡོག་ཕྱོགས་སུ་ལངས་པའི་དོལ་རྒྱལ་བསྟེན་མཁན་བོད་མི་ཁ་ཤས་ཤིག་དང་། ཕྱི་རྒྱལ་བ་འགའ་བཅས་ཀྱིས། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ག་བ་ཕེབས་ན། ཆོས་དད་རང་མོས་ཁ་ལ་ཁྱེར་ནས་རྫུན་སྒྲོག་དང་སྐད་འབོད་བྱེད་བཞིན་ཡོད་པས། དེའི་སྐོར་ལ་ཁྱེད་རང་ལ་ལྟ་ཚུལ་དང་བསམ་ཚུལ་ག་རེ་འདུག། ཨོ་ཁེ། ད་ད་ལྟ་ག་སོགས་ཅིག་ད་ཉེ་བའི་ཆར་ལ་ཨེ་ནས་ཅིག་རྒྱལ་བ་རིན་པོ་ཆེ་ཡུ་རོབ་ད་ཡུལ་གྲུ་འདྲ་མིན་ཆིབས་བསྒྱུར་གནང་དུས་ཙ་ནས་ཨེ་ནས་བོད་སྐད་ད་ལྟ་དོལ་རྒྱལ་དང་དོལ་རྒྱལ་རྣམས། དོལ་རྒྱལ་ལམ་ཨ་ནི་ཤུགས་ལྡན་བསྟེན་མཁན་གྱི་ཁོང་ཚོས་ཨ་ནི་ངོ་རྒོལ་ཤུགས་ཆེན་པོ་ཞིག་ད་བྱེད་ཀྱི་འདུག། ད་དུང་དེང་སང་བོད་ཀྱི་ངོ་རྒོལ་དེ་དཔེ་ཤུགས་ཆེར་ཆེར་བཏང་གི་འདུག། དེ་འདྲའི་སྐོར་ལ་ད་མང་པོ་ཅིག་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཞེ་དྲག་དགའ་ཚོར་ཅིག་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་བོད་ཀྱི་ཆིབས་བསྒྱུར་སྐབས་ལ་ངོ་རྒོལ་བྱས་ཡིན་དུས་ཙ་ནས་བོད་པ་མང་པོ་ཞིག་ལ་དངོས་གནས་ཅིག་སེམས་ལ་ཞེ་དྲག་གི་སེམས་ཕམ་ཡོང་ཡག་གི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཡིན་ནའི་ད་ལྟ་ཅིག་ད་ཅིག་སྲུང་མ་བསྟེན་ཕྱོགས་སྐོར་ལ་གནས་ཚུལ་ཅིག་མང་པོ་ཞེ་པོ་ཅིག་ད་དཔེར་ན་དེང་སང་ཅིག་ག་ཚོད་ཤུགས་ལྡན་གྱི་རྗེས་འབྲང་དེ་ཚོ་ད་མང་ཆེ་ད་ཕྱི་རྒྱལ་དེ་རེད་དེ། དེ་ནང་ལ་ཡི་ཅིག་བོད་པ་ད་དུང་ད་བོད་ཀྱི་ངོ་རྒོལ་ཅིག་གི་ནང་ལ་དེང་སང་བོད་པ་སྔས་མ་ལས་མང་དུ་འདུག་འགྲོ་གི་ཡོད་ས་རེད། ད་དེ་ཚོ་འགྲོ་མཁན་དེ་ཚོ་མང་པོ་ཅིག་ནི་ད་ཅིག་ག་ཚོད་ཅིག་དོལ་རྒྱལ་དང་ཤུགས་ལྡན་གྱི་གནས་ཚུལ་དེ་གསལ་པོ་ཧ་མ་གོ་བ་བྱས་ནས་སོ་སོ་ཅིག་ད་སོ་སོའི་གྲོགས་པོ་ཡིན་ནའི་རེད། དེ་འདྲའི་གི་བླ་མ་ཅིག་གི་རྗེས་འབྲང་བྱས་ནས་སློབ་མ་བྱས་ནས་འདིའི་བར་དུ་ཕྱིན་ཏེ་ཨ་ནི་གི་ནང་ལ་སླེབས་ཡིན་དུས་ཙ་ནས་གནས་ཚུལ་མགོ་ཞེ་དྲག་མ་ཚོས་པ་བྱས་ནས་ཨ་ནི་ཅིག་སོ་སོའི་ག་ཚོད་ད་ག་སོགས་ཅིག་ཞེན་ཁོག་རུ་ཤུགས་ཆེན་པོ་ཞིག་བྱས་ནས་ཨ་ནི་བོད་ཀྱི་རྒྱལ་བ་རིན་པོ་ཆེ་གི་སྲུང་མ་བསྟེན་ན་ཡག་པོ་ཡོད་མ་རེད། གལ་ཏེ་བསྟེན་པ་ཡིན་ན་ཁྱེད་རང་ཚོ་སྒེར་གྱི་བསྟེན་ན་མ་གཏོགས་ཅིག་ལྷག་དོན་དུ་བོད་ཀྱི་ཅིག་དབང་དང་ཅིག་ད་དེ་འདྲའི་ཐོག་ལ་ཨ་ནི་ཕན་ཚུན་གཉིས་ཀ་ལ་བླ་མ་དང་སློབ་མ་གཉིས་ཀ་ལ་དམ་ཚིག་གི་དཀའ་ངལ་ཡོང་གི་རེད་གསུངས་ཡོང་དུས་ཙ་ནས་ཁོང་ཚོ་ཧ་ལམ་བའི་ག་སོགས་ཅིག་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྲུང་མ་བསྟེན་ཡག་དེ་བོད་ཀྱི་བཀག་གི་ཡོད་རེད་ཟེར་ནས་ཁོང་ཚོ་དེ་ཚོ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་ག་ཚོད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་ག་ཚོད་ཅིག་ཁོ་རང་ད་བླ་མའི་བླ་བརྒྱུད་དང་ཨ་ནི་བོད་ཀྱི་ཆོས་བརྒྱུད་དེ་རི་བོ་དགེ་ལྡན་པའི་གི་དེ་རེད། ཡིན་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཅིག་ལོ་རྒྱུས་ནང་བལྟས་པ་ཡིན་ན་ཤུགས་ལྡན་དང་རྒྱལ་བ་རིན་པོ་ཆེ་ད་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་14་པ་དེ་རེད། དེའི་བར་ལ་དཀའ་ངལ་དེ་ག་པར་འཕྲད་ཀྱི་འདུག་ཟེར་ན་ཨ་ནི་ཤུགས་ལྡན་བསྟེན་མཁན་ཚོ་གི་ངོ་རྒོལ་བྱེད་ས་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་5་པ། རྒྱལ་བ་སྐུ་ཕྲེང་13་པ། ད་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་དེ་ཚོ་གསུམ་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་ཙ་ནས་འདུག་སེ་ཅིག་རྒྱུ་མཚན་འདུག་སེ་བལྟས་ཡིན་དུས་ཙ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་5་པ་ཆེན་པོ། 13་པ་ཆེན་པོ། ད་14་པ་ཆེན་པོ་ཁོ་རང་ཚོ་གསུམ་ཀའི་གི་བོད་ཀྱི་ཐུན་མོང་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་ཡིན་རྒྱུ་ཁོ་རང་ཚོ་ཚང་མ་ཆོས་བརྒྱུད་དང་བླ་བརྒྱུད་དང་དེ་ཚོ་ཚང་མ་དགེ་ལུགས་པ་རེད་དེ། རིས་མེད་ཀྱི་ཨ་ནི་དགོངས་ཚུལ་ཤུགས་ཆེན་པོ་ཞིག་བཞེས་ནས་ཨ་ནི་ཅིག་ས་སྐྱ་ཡིན་ནའི་རེད། རྙིང་མ་ཡིན་ནའི་རེད། བཀའ་བརྒྱུད་ཡིན་ནའི་རེད། ཨ་ནི་དེ་ནས་བོད་ཀྱི་ཅིག་ད་ག་སོགས་ཅིག་གསུང་ཆོས་འདུག་ཞུས་ཡོང་དུས་ཙ་ནས་ཨ་ནི་ཤུགས་ལྡན་བསྟེན་མཁན་ཁོང་ཚོའི་གི་ཤུགས་ལྡན་ཡིན་ནའི་རེད། ད་དོལ་རྒྱལ་བསྟེན་མཁན་ཁོང་ཚོས་ཀྱང་ཨ་ནི་རྒྱལ་བ་རིན་པོ་ཆེ་དེ་དགེ་ལུགས་པའི་བླ་མ་ཅིག་རེད། ཨ་ནི་བོད་ཀྱི་ཅིག་ཆོས་བརྒྱུད་གཞན་པའི་ནང་ཨ་ནི་བོད་ཀྱི་གསུང་ཆོས་ཞུས་པ་ཡིན་ན་ཨ་ནི་བོད་ཀྱི་རི་བོ་དགེ་ལྡན་པའི་རྗེ་ཙོང་ཁ་པའི་གི་ཨ་ནི་བོད་ཀྱི་ད་ག་སོགས་ད་ཆོས་བརྒྱུད་དེ་ཨ་ནི་སླ་པོ་བཟོ་གི་འདུག། ཨ་ནི་བོད་ཀྱི་རི་བོ་དགེ་ལྡན་པའི་ཆོས་བརྒྱུད་དེ་ཨ་ནི་བོད་ཀྱི་ཉམས་ཡག་གི་དེ་བྱེད་ཀྱི་འདུག། གཙོ་བོ་དེ་ཁོང་ཚོས་སྐྱོན་བརྗོད་འདུག་བྱེད་ཀྱི་ཡོད་རེད། ད་འདུག་བྱེད་ཡིན་དུས་ཙ་ན་ད་ལྟ་ཁོ་རང་ཚོའི་ངོས་ནས་ད་བའི་ག་སོགས་ཅིག་རི་བོ་དགེ་ལྡན་པའི་རྗེ་ཙོང་ཁ་པའི་གི་ཨ་ནི་བོད་ཀྱི་ག་སོགས་ཅིག་ད་ཆོས་བརྒྱུད་བོད་ཀྱི་བསྟན་པ་དེ་སྲུང་གི་ཡོད་པའི་ཁུལ་རེད་དེ། ད་བསམ་བློ་རྒྱ་ཆེན་པོ་བྱས་ནས་འདུག་བཏང་པ་ཡིན་ན། དེང་སང་འདི་ཟེར་གྱི་འདུག་ཨང་། ད་ནི་ཕན་ཌ་མེན་ཊ་ལིསི་ཟེར་དུས་ཙ་ནས་དཔེ་ཞེ་དྲག་གི་ག་སོགས་ཅིག་གི་སོ་སོ་རང་གི་མ་གཏོགས་གཞན་གྱི་ཨ་ནི་བཞེད་པ་ལ་ཁྱོན་ནས་ཁས་མ་ལེན་པ། ད་དེ་པ་ཡིན་ན་ཅིག་དེང་སང་ཁ་ཆེའི་ནང་ལ་ཡིན་ན་ཁ་ཆེའི་ཕན་ཌ་མེན་ཊ་ལིསི་ཟེར་དུས་ཙ་ནས་ཚང་མས་ཞེ་པོ་ཅིག་སྡུག་ཅག་བརྩི་ཡ་དེ་དངོས་གནས་དྲང་གནས་བྱས་ན་ཁོ་རང་ཚོ་གི་ཅིག་གི་གནང་སྟངས་དང་ག་སོགས་ཅིག་དོལ་རྒྱལ་དང་ཤུགས་ལྡན་བསྟེན་མཁན་གྱི་དེ་ཚོའི་གི་ཅིག་བསམ་བློ་འཁྱེར་ཕྱོགས་དེ་དངོས་གནས་དྲང་གནས་ག་སོགས་ཅིག་ད་ཕན་ཌ་མེན་ཊ་ལིསི་གི་ བྱེད་སྟངས་དང་ཞེ་པོ་ཅིག་འདྲ་པོ་རེད། ཡིན་ནའི་ད་དེང་སང་ཕ་གི་ཕན་ཌ་མེན་ཊ་ལི་ཛམ་ལབ་དུས་ཙ་ནས་ཕ་གི་ཅིག་མིང་ཆད་ངན་པ་རུ་ཆགས་ཡོང་དུས་ཙ་ནས་ད་ལམ་སང་སྔོན་ལ་ཕ་གི་ལམ་སང་མིང་ཆད་ག་ཚོད་ཚིག་མཁྲེགས་པོ་དེ་བེད་སྤྱོད་མ་བཏང་པ་ཡིན་ནའི་གང་ལྟར་ད་པི་ཡོ་རིསི་ཟེར་དུས་ཙ་ནས་དགེ་ལུགས་པ་པི་ཡོ་རིསི་རུ་བྱེད་ཡིན་དུས་ཙ་ནས་ད་ང་རང་ཚོ་རི་བོ་ཕ་གི་ཙོང་ཁ་པའི་གི་བསྟན་པ་དེ་ཨ་ནི་ཕ་གི་ད་གཙང་ཤོས་དང་དག་ཤོས་ཡིན་ཟེར་དུས་ཙ་ནས་ད་དེ་དེང་སང་འཛམ་གླིང་ནང་ལ་ཕ་གི་ཅིག་ཆོས་བརྒྱུད་ཕན་ཚུན་ད་ནང་པའི་ནང་ལ་གནས་བརྟན་སྡེ་པ་དང་ཐེག་པ་ཆེན་པོ་དང་ཕན་ཚུན་གྱི་འབྲེལ་བ་བཟང་རུ་བཏང་ཡག་ཙམ་མ་ཡིན་པའི་ཆོས་བརྒྱུད་གཞན་པའི་ནང་ལ་ཡེ་ཤུ་དང་ཁ་ཆེ་དང་ཨ་ནི་ཇིའུ་དང་དེ་ཚོའི་བར་དུ་ལ་ཅིག་འབྲེལ་ལམ་བཟང་རུ་བཏང་ཡག་གི་དུས་ཚོད་ཅིག་སླེབས་ཡིན་དུས་ཙ་ནས་ཨ་ནི་ད་ལྟ་ཅིག་ཤུགས་ལྡན་དང་དོལ་རྒྱལ་བསྟེན་མཁན་ཁོང་ཚོའི་གི་ཕ་གི་ལྟ་བ་འཁྱེར་སྟངས་དེ། དེང་སང་ག་སོགས་ཅིག་ད་དུས་རབས་21གི་དུས་ཚོད་དང་འགལ་བའི་གི་ཨ་ནི་བསམ་བློ་བཏང་སྟངས་ཅིག་རེད་བསམ་གྱི་འདུག་ཨ་ནི་གཉིས་ནས་སྤྱིར་བཏང་ཡིན་ན་ད་ལྟ་ཕ་གི་ད་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་སྲུང་མ་དེ་ཤུགས་ལྡན་ཡིན་ནའི་རེད། དོལ་རྒྱལ་ཡིན་ནའི་ད་ཁོ་རང་ཚོ་གི་སྲུང་མ་དེ་འཇིག་རྟེན་པའི་ལྷ་ཅིག་ཡིན་པ་ཡིན་ན་ཕལ་ཆེར་དེ་ཙམ་གྱི་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་མི་འདུག་ག་རེ་ཟེར་ན་ད་ང་ཚོ་བོད་པའི་གི་བོད་ནང་དར་བའི་ཨ་ནི་ནང་པའི་ཆོས་བརྒྱུད་ནང་ལ་ད་སྔོན་མ་ཅིག་གི་བོན་གྱི་ཨ་ནི་བརྒྱུད་པ་འདུག་སེ་མར་འཇགས་པ་ཡིན་ནའི་ག་རེ་ཡིན་ནའི་གང་ལྟར་ཅིག་སྲུང་མ་དང་དེ་ལྷ་དང་མང་པོ་ཅིག་བསྟེན་ཡག་གི་ལུགས་སྲོལ་དེ་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་ཕ་གི་དོལ་རྒྱལ་དང་ཤུགས་ལྡན་གཅིག་པུ་མ་རེད། སྲུང་མ་ཕ་གི་ད་ཅིག་མེ་ལྷ་དང་ས་ལྷ་དང་ཨ་ནི་ཆུ་ལྷ་དང་ཨ་ནི་རི་ལྷ་དང་ད་ཕ་གི་འདྲ་མ་འདྲ་མང་པོ་ཅིག་ཡོད་རེད། ཡིན་དུས་ཙ་ན་ཁོང་ཚོ་ལ་དཀའ་ངལ་མ་འཕྲད་དུས་ཙ་ནས་ད་ནི་དོལ་རྒྱལ་དང་ཤུགས་ལྡན་གྱི་དཀའ་ངལ་དམིགས་བསལ་འཕྲད་དགོས་ཡ་དེ་དོན་དག་དེ་ཕལ་ཆེར་ག་པར་ཐུག་འདུག་ཟེར་ན་ཙ་ན་ཨ་ནི་ཕ་གི་དེ་ཡོད་རེད་པ། ག་སོང་རེད། ད་ནི་དོལ་རྒྱལ་དང་ཤུགས་ལྡན་བསྟེན་མཁན་ཁོ་རང་ཚོ་གིས་ཨ་ནི་ཤུགས་ལྡན་ལ་ཨ་ནི་ཕ་གི་ག་རུ་འཇིག་རྟེན་ལས་འདས་པའི་ལྷ་རྡོ་རྗེ་ཤུགས་ལྡན་ཟེར་དུས་ཙ་ན་ད་ཨ་ནི་ཕ་གི་ཅིག་སངས་རྒྱས་ས་ཨ་ནི་ཁ་ཕ་གི་ད་པའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕ་གི་སྤྲུལ་པ་རེད་ཟེར་དུས་ཙ་ན་ད་དེ་འདྲའི་ཐོག་ནས་ཨ་ནི་དཀའ་ངལ་དེ་ཏན་ཏན་འདུག་འཕྲད་ཀྱི་ཡོད་རེད། བོད་པའི་ཆོས་ནང་ལ་ཡིན་ན་ཨ་ནི་ག་སོ་རེད། སྲུང་མ་བསྟེན་ཡག་དེ་སྲུང་མ་གྲོགས་སུ་བསྟེན་ན་རུང་། ཡིན་ནའི་སྲུང་མ་ལ་སྐྱབས་སུ་མི་རུང་། དེ་སྐྱབས་སུ་འགྲོ་ཆོག་གི་ཡོད་མ་རེད། གྲོགས་བསྟེན་ན་འགྲིག་གི་ཡོད་རེད། དཔེར་ན་ལྷ་བསང་བཏང་ཡག་ད་འདྲ་མ་འདྲ་བོད་པའི་ནང་འདུག་སེ་ཡོད་རེད། ད་ཡིན་ནའི་ཁོང་ཚོ་བས་ཧ་ལམ་བས་ཀྱི་དོལ་རྒྱལ་ལམ་ཨ་ནི་ཤུགས་ལྡན་དེ་ཨ་ནི་བས་ཀྱི་འཇིག་རྟེན་ལས་འདས་པའི་ལྷ་ཨ་ནི་བས་ཀྱི་རྡོ་རྗེ་ཤུགས་ལྡན་ཡིན་པར་བརྩིས་པ་ཡིན་ན་ཨ་ནི་བས་ཀྱི་ཧ་ལམ་ཅིག་གི་སྐྱབས་སུ་འགྲོ་ཡག་གི་བས་ཀྱི་སྐྱབས་སུ་འགྲོ་ཡག་གི་གནས་རབ་ཅིག་ལ་བརྩིས་ཡིན་དུས་ཙ་ནས་ཨ་ནི་ད་ག་ཚོད་ཅིག་དཀའ་ངལ་འཕྲད་ཡག་དེ་འདུག་སེ་འཕྲད་ཡོང་གི་འདུག་ཡང་ཕྱོགས་གཉིས་ནས་ཁོ་ཚོས་བས་ཀྱི་དེ་ད་ཤུགས་ལྡན་གྱི་རྗེས་འབྲང་པ་ཚོས་ཀྱི་དོལ་རྒྱལ་དང་ཤུགས་ལྡན་གྱི་རྗེས་འབྲང་པ་ཚོས་ག་རེ་བཤད་དགོས་ཟེར་ན་འཇིག་རྟེན་ལས་འདས་པའི་ལྷ་རེད་ཟེར་གྱི་འདུག་དེ་བཤད་ཀྱི་ཡོད་རེད་དེ། ཕྱོགས་གཉིས་ནས་ཁོང་ཚོ་བི་ཀའི་མང་པོ་ཅིག་གིས་ཤུགས་ལྡན་དང་དོལ་རྒྱལ་གྱི་བི་ཀའི་འདི་གཡུག་བཞག་ནས་མར་ཕྱིར་འཐེན་བྱེད་མཁན་འདི་ཚོ་ཡང་ཞེ་པོ་ཅིག་ཞེད་འགྲོ་གི་འདུག་བ། ཞེད་དགོས་དུས་ཙ་ན་ད་འཇིག་རྟེན་གྱི་ལྷ་འཇིག་རྟེན་ལས་འདས་པའི་ལྷ་ཡིན་ན་དངོས་གནས་བྱས་ན་ཞེད་དགོས་ཡ་ཁྱོན་ནས་ཡོད་མ་རེད། སངས་རྒྱས་ཀྱིས་རོགས་པ་གནང་ཐུབ་དང་མ་ཐུབ་དེ་སོ་སོའི་གི་བསོད་ནམས་དང་དེ་འདྲ་རག་ལས་ཀྱི་རེད། ཡིན་ནའི་སངས་རྒྱས་ཅིག་ཡིན་ཚར་ཤོག་ན་ནམ་ཡང་གནོད་པ་སྐྱེལ་གྱི་མ་རེད། ད་ད་ལྟ་དོལ་རྒྱལ་ཡིན་ནའི་རེད། རྡོ་རྗེ་ཤུགས་ལྡན་ཡིན་ནའི་རེད། ད་སུ་དེ་གཡུག་བཞག་ནས་ད་ཨོ་ད་འཇིགས་སྣང་བྱེད་དགོས་ཡ་འདུག་ག་ཞེད་ནས་བོད་ཀྱི་གནོད་པ་སྐྱེལ་གྱི་རེད་ཟེར་དུས་ཙ་ན་དེ་འཇིག་རྟེན་ལས་འདས་པའི་ཨ་ནི་ལྷ་ཅིག་མིན་པ་ཅིག་གསལ་པོ་ཞིག་རེད་བསམ་གྱི་འདུག་ཁྱེད་རང་གི་མཚན་དང་སྡོད་གནས་གསུངས་ན་འགྲིག་གི་རེད་པས། གལ་ཏེ་ཁྱེད་རང་ལ་སྟབས་མི་བདེ་ན་མ་གསུངས་ན་ཡང་འགྲིག་ཨོ་ང་ག་དུས་ཡིན་ནའི་ཕྱི་གསལ་ནང་གསལ་བྱེད་མཁན་དེ་ཡིན། བྱས་ཙང་ད་ལྟ་ང་ཚོ་དེང་སང་བོད་པའི་ཐོག་ལ་ངས་ཀྱི་རྒྱབ་སྐྱོར་ཡོད། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ངས་ག་ཚོད་ཅིག་ནོར་འཁྲུལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་དེང་སང་ཅིག་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་དུས་ཙ་ནས་དྲ་རྒྱའི་ནང་ལ་བོད་ཡིག་དང་དབྱིན་ཇི་དང་ད་ཅིག་སྐད་རིགས་འདྲ་མ་འདྲ་གི་དྲ་རྒྱའི་ནང་ལ་སྟོན་ཡག་གི་གོ་སྐབས་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་ངས་ག་དུས་ཡིན་ནའི་སྟོན་ཡིན་དུས་ཙ་ནས་ང་རའི་མིང་དང་ང་རའི་གི་བི་གའི་དྲ་རྒྱའི་གི་ཁ་བྱང་དང་ག་ཚོད་ཅིག་མྱུར་ཡིག་ཁ་བྱང་དང་། ང་རང་གི་ཁ་པར་ནམ་བར་དང་ས་ཆ་དེ་ཚོ་ ག་དུས་ནས་བརྒྱབ་བཞག་གི་ཡོད། བྱས་ཙང་དེ་རིང་ཡིན་ནའི་ང་རང་པའི་ཕྱི་གསལ་ནང་གསལ་བྱས་ནས་ངའི་མིང་བཏོན་ན་འགྲིག་གི་རེད། ངའི་མིང་ལ་ཚེ་དབང་ནོར་བུ་ཟེར་གྱི་ཡོད། ང་བསྡད་ས་འཇར་མན་རྒྱལ་ས་སྦེར་ལིན་ལ་ཡོད། ཨ་ནི་ང་རང་སྤྱིར་བཏང་ཡིན་པ་ཡིན་ན་ག་སོ་ཅིག་གི་བོད་ཀྱི་སྐོར་ལ་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཅིག་ཡིན། ཨོ། ངས་ཁྱེད་ལ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ།